ཆོས་ནི་ཁེ་པོ་ཐུག་ཐ་ནི་རང་གི་ཨ་པ་ཨ་མ་དང་ནི་ཨ་བི་མེ་མེ་བ་གི་ཆོས་ཁེ་ད་ཟིན་ཕི་བ་ཁེ་པོ་ཐུག་ཐ་ནི་ཆོས་སིང་མ་ག་ནུབ་ཐ་ནི་ལ་སོང་ངོ་ཁེ་པོ་དམ་ཚིག་མ་བ་ག་སོང་ངོ་གི་ལ། དམ་ཚིག་མ་བ་ག་སོང་ངོ་ཁེ་པོ་ཡིད་ཆེས་ཨ་ལེ་བུ་མ་རེ་བ་འོ་ད་སོང་ངོ་ཁེ་པོ་ཆོས་ཐབ་ཐ་ལེ་རུ་ཁན་གི་ངམ་ཐུར་རྒྱལ་ཁབ་ཐུབ་ཐ་ལེ་ངམ་ཐུར་ཨ་པ་ཨ་མ་ཐུབ་ཐ་ལེ་ཧ་ནི་ལ་རོག་ནི་ཆོས་རང་ཐུབ་ཐ་ལེ་རེ་བ་ག་སོང་ངོ་གི་བ་ལ། འོ་ཐ་དེ་གི་འོ་ཐ་བུ་སིན་སོང་ངོ་བ་དམ་ཚིག་མ་བ་ག་སོང་ངོ་གི་ལ། འོ་ཐ་དེ་གི་ནི་ནའི་བ་གི་ཆོས་རང་བསྟན་ག་ཆོས་ནང་པ་སངས་རྒྱས་པ་ག་ཆོས་འོ་ཐ་ནང་ཁེ་པོ་འབྲུག་པ་བཀའ་བརྒྱུད་དང་ནི་རྙིང་མ་ག་ཆོས་ཁེ་པོ་ཐུབ་ཐ་ལེ་མ་ན་ལ་འོ་ཐ་ག་རང་བསྟན་ཆོག་ཨ་ནི་པེ་གི་ལ། ནི་ནང་པ་སངས་རྒྱས་པ་ག་ཆོས་ནང་ཀ་བུ་ས་སྐྱ་དང་དགེ་ལུགས་དང་མང་པོ་ཐུར་ཅ་ནི་འོ་ཐ་བ་བུ་ལེགས་པོ་ཏ་གི་ལ་ནི་གི་ནི་བུ་རང་ནང་པ་སངས་རྒྱས་པ་གི་བ་ལ་ཨ་ནི་དགེ་ལུགས་པ་དེ་བུ་ཨ་ཧན་ཤོན་ལ་ནི་འོ་ཐ་བ་བུ་ཨ་ལེ་མ་ན་ལ་ཨ་ནི་ཡིག་པེ་གི་ལ། དགེ་ལུགས་པ་ག་ཆོས་ཁེ་པོ་མ་ལེགས་པོ་གི་ལ་ཨ་ནི་ཡིག་པོ་མན་ཅ་ནི་ཨ་ཤི་ཨ་ལེ་མ་ན་བ་ཤོ་ཧ་ཡ་ཨ་ནི་ལ་ཨའི་ཤོ་བཀའ་བརྒྱུད་དང་རྙིང་མ་ཨ་དེ་ཀེ་ནི་དགེ་ལུགས་ཁེ་པོ་ཨན་ཐ་ནི་ལ་ནི་ཨའི་ཏེན་ག་མནོ་བསམ་བཏང་བཏང་ད་སོ་མ་འདྲ་ལ་རོག་ཏེ་ཤོ་གུ་རུ་རིན་པོ་ཆེ་རྩི་ལུ་མན་ཅ་ནི་ཨའི་གུ་རུ་རིན་པོ་ཆེ་ག་རྩི་ཁན་ཤོ་རྙིང་མ་དང་བཀའ་བརྒྱུད་ཨ་ནི་ཡིག་པེ་འོ་ཐ་ཁེ་པོ་གཙང་མ་ཨ་ནི་ད་ཟིན་ཨ་ནི་ཨོ་མ་སབ་ཀུན་རྒྱལ་པོ་རིང་བརྒྱུད་ཀྱི་ད་ཟིན་ལེགས་པོ་གནང་མ་ལ་ཨའི་བ་རང་འོ་ཐ་བ་ད་ཟིན་ཨ་ནི་ཆོས་ཐུར་སོང་ངོ་ག་མནོ་བསམ་གཏོང་བཏང་ཐུར་དཔོན་གྱི་ཉེ་བོ་མི་སེར་གྱི་ཉེ་བོ་མནོ་བསམ་བཏང་བཏང་ཐུར་ཨ་ནི་ལ་ཆོས་བུ་ཐུར་ཨ་ནི་ལ་ནི་ཉ་ཉོ་མ་ཤོ་ལ་ཨ་ནི་ཡིག་པེ་གི་ལ། འོ་ཉན་མང་གི་བ་ནི་ཆོས་སོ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 ་མནོ་བསམ་བཏང་བཏང་སོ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 ་ཤོ་ནི་ལ་ནི་ཁོ་ལོང་ཁམས་ཆུ་མང་པོ་བེ་ཨ་ནི་ཡིག་པེ་གི་ལ། པེ་ཨ་ནི་ལ་ཨའི་ཏེན་ག་ར་ག་གོ་ཅོ་ཨོ་མ་ཨོ་མ་རང་སི་ཊྲའིཀ་གི་ལ་ཨ་ནི་ཨིན་ཌི་ཡ་ག་ཐར་བུ་མ་ལ་མེ་ཁོ་ལོང་ཙང་ཙང་ཕིན་ཆོ་ནི་ནི་འབྲུག་རྒྱལ་ཁམས་ནང་ཀ་ཉིང་ནི་30 40་དེ་ཉེ་བོ་ཁོ་ལོང་ཐུ་རེ་ཏེ་ཕིན་ཅའོ་ཕེ་དལ་སྟབས་མ་བདེ་བ་ད་ཟ་རེ་ཤོན་ཅའོ་ཕེ། ཨོམ་ཨིན་ཌི་ཡ་ནང་ཀ་ཧབ་ཏ་ཐུ་རེ་ག་ཤེབ་ཐུ་རེ་ཉིག་ཙི་རེ་ཤོན་ལ་མེ་སི་ཊྲའིཀ་ཕིན་ཅ་ན་ཨ་ནི་ཁོ་ལོང་ཕིན་ནི་ཧ་ཡིན་ལ་སེམས་མཐུན་མོ་མན་ཅ་གི་བ་ལ་ཆོས་ཀ་སེམས་མ་མཐུན་མ་ནི་སོང་ངོ་དང་སོང་ངོ་སེམས་མ་མཐུན་མ་ཨ་དེ་ཀེ་ཉོ་ཐ་ཁེ་པོ་འོ་ནིན་རི་ལེ་ཨ་ནི་ཡིག་ཅ་ཆོས་པ་མང་པོ་ཨ་ནི་ཤ་རང་བསྟན་མེད་པ་རང་མང་པོ་ཐུར་ཅོ་ཐ་ནི་ལ། འོ་ཐ་དེ་ཀེ་ཆོས་ཁེ་པོ་ད་ཟིན་ལེགས་པོ་ཕི་ཨ་ནི་ཡིག་པེ་གི་ལ་ཨོམ་ཇང་ག་ཐེ་ག་ནི་དབང་གནང་མ་གེ་བོ་ལྷག་པ་འོ་ཐ་བ་ནའི་བ་ཀི་ན་ཉན་ཐ་ནི་ལ་ནི་ཇང་པོ་བསམ་པ་རྫོགས་པེ་ལ་ནི་ཐ་ཨུ་ཕ་ག་ནི་ནའི་བ་རང་གི་ནི་བོ་ནི་སེམས་ག་ཐ་ཡེ་ནི་ཨོ་མ་ནི་ཨའི་ཏེན་ཇི་གི་ཡིག་པ་པོ་སྐིན་འབྲུག་རྒྱལ་ཁབ་ཁེ་པོ་གནམ་མེད་ས་མེད་དགའ་བ་སྐྱིད་པོ་ཆོ་ཁན་ཁེ་པོ་ཆོས་ག་བཀའ་དྲིན་གི་ལ་ཨ་ནི་ཡིག་པ་མེ་འོ་ཐ་ཨིན་ཅི་མིན་ཅི་སེ་ཨ་ནི་ཆོས་ད་ཟིན་ལེགས་པོ་ཕི་ཨ་ནི། ནི་འོ་ཐ་ཚིང་ཚིང་རང་ནི་ཨོམ་བཀའ་དྲིན་གཉིས་པ་ནི་ཨའི་ཏེན་ནི་འབྲུག་མངའ་བདག་རྒྱལ་པོ་ཨོམ་ནི་རྒྱལ་སྲས་རིམ་བརྒྱུད་ཨ་ནི་འབྱོན་མ་བ་ཀ་བཀའ་དྲིན་གི་ལ་འོ་ཐ་ནང་ཁེ་བུ་ནི་འབྲུག་རྗེ་བཞི་པ་ནི་ཨའི་ཏེན་འབྲུག་རྗེ་ལྔ་པ་གི་མཛད་གནང་མེ་ག་གང་ཀ་ནི་འབྲུག་རྗེ་བཞི་པ་ཨ་ནི་དགོངས་པ་ཞུ་ནི་རོག་ནི་ཡིད་ཀ་མིན་ཐ་ལེ་བ་ན་ལ་ཨ་ནི་ཡིག་པེ་གི་ལ་ནི་འབྲུག་རྗེ་བཞི་པ་བོ་གནམ་མེད་ས་མེད་ཨོམ་ཐུར་ཨའི་ནི་ལེགས་པོ་ཆོ་ཁན་བོ་འབྲུག་རྗེ་བཞི་པ་ག་བཀའ་དྲིན་གི་ལ་ནི་ན་ཏེན་སེ་བ་ལག་དང་མ་ལ་གོ་པ་ནི་ཨལ་ཕ་དང་བོ་དོ་ག་ནི་ཉང་ཉོ་ཤོ་ལེ་ག་གང་ཀ་ནི་རོག་ཏེན་ཞབས་ཨ་ནི་མ་བཞུགས་པ་ནི་བདེན་པ་རང་ཨ་ནི་ལ་ཞབས་ཨ་ཧན་ཁེ་པོ་ཕའི་ནང་ཀ་བཞུགས་ཐན་གཟིམ་ཆུང་ནང་ཀ་བཞུགས་ཐན་ནི་བློན་པོ་ཏེ་དྲག་ཤོས་ཏེ་པུ་ལིས་ཏེ་ཕིས་ཀ་ཀུན་ཏིན་ཐན་ཐ་ནི་བུ་འགྲིག་པེ་མང་ཕི་ལེ་ག་དོན་ཐ་ག་ནི་འོ་ཉན་མང་གི་བ་རོག་ཏེན་རང་ནི་བོ་རང་ནང་ནང་ཇོ་ནི་ཨའི་འབྲུག་རྒྱལ་ཁབ་ཀ་དོན་ཐ་ག་ནའི་བ་ཀ་དོན་ཐ་ག་ཨའི་བ་ཀ་དོན་ཐ་ག་ནི་རོག་ཏེན་རང་ནི་སྲོག་བློས་བཏང་ནི་འཇོན་ནི་གནང་ནི་ནི་འོ་ནི་ན་ནི་འབྲུག་རྒྱལ་ཁབ་ཁེ་པོ་དགའ་བ་སྐྱིད་པོ་རོག་གི་སྤྱོད་པ་གི་ལ་འོ་ཐ་དེ་ཀེ་ནི་འབྲུག་རྗེ་བཞི་པ་བོ་ཨའི་བ་ཀི་ཡིད་ཀ་མི་ལེ་མ་ན་ལ་ཨ་ནི་ཡིག་པེ་གི་ལ་ཨོམ་འབྲུག་རྗེ་ལྔ་པ་ག་གོ་ནི་ལ་ཨོམ་ནི་ཧང་ཡིག་པེ་ཁེ་ལེ་ནི་ཨོམ་ཐུར་ཨའི་བ་ཀི་མཐོང་དང་མཐོང་བཞིན་པ་གི་ལ་གནམ་མེད་ས་མེད་ནི་གདུང་ནང་ནང་ཇོ་ནི་ས་ག་སྐྱིད་སྡུག་པ་རོག་ཏེན་རང་གཟིགས་ནི་གནམ་མེད་ས་མེད་མཛད་གནང་ཅ་ཡབ་ཀྱི་མཛད་གནང་ཁན་ཁེ་པོ་པུ་ར་རོག་གི་ནི་གོང་དུ་གོང་དུ་འཕེལ་ནི་བདག་འཛིན་གནང་ནི་ནི་ཐེབས་ཅོ་ནི་འོ་ནི་མཛད་གནང་ཅ་གི་ལ་ནི་འོ་ཐ་དེ་ཀེ་ནི་ཨོམ་ཅི་དང་ད་ཨོམ་དམངས་གཙོ་རིན་ཆུམ་དེ་ཀེ་བློན་པོ་མང་པོ་ནི་ཌེ་མོ་ཀེ་རེ་ཊིག་ཨ་ནི་དམངས་གཙོ་རིན་ཆུམ་མ་གི་ལ་ནི་གི་ནི་བུ་རང་ བློན་པོ་དང་བློན་ཆེན་ག་བོ་ལྷག་པ་ནི་ཨོམ་ཨའི་བ་གི་རྒྱལ་པོ་རིང་བརྒྱུད་ག་ནི་ཡིད་ཆེས་ཐ་ལེ་ཁེ་ལེ་ནི་བཀའ་དྲིན་དྲན་མེ་ཁེ་ལེ་ཨ་ནི་ཨོམ་བློན་པོ་བ་ལུ་ཨོམ་ཨོམ་མ་སོར་སྦྱོང་ཐ་ལེ་ནི་བོཊ་ཉོང་ནི་ལ་ལུ་ཆ་རོ་ཨ་དུ་བོཊ་མ་ཉོང་ནི་ལ་ཆ་རོ་ཨ་དུམ་མ་དུམ་སེ་ལུ་གུ་མ་ལ་ཏྲ་ཆུ་ར་འཇམ་སོ་ག་འཇིམ་གོད་པེ་ཁེ་ལེ་ལ་ནི་འོ་ནིན་ཙང་ཙང་གི་ལ་ནི་ཨོ་ཐ་དེ་ཀེ་ནི་ཨ་དེན་རྒྱལ་པོ་རིང་བརྒྱུད་ག་ནའི་བ་གི་ཨོ་མ་སབ་ཀུན་ནི་དཔོན་ག་དཔོན་ཨ་ནི་མ་བརྩི་བ་ནི་སངས་རྒྱས་ཨ་ནི་ཐབས་སེ་ཨ་ནི་མཆོད་བཤམས་ག་ཐ་ནི་བརྩིན་ཅ་གི་ལ་ཨོ་ཐ་པུས་ཀེ་རང་ཨ་ནི་བརྩི་ལེ་ཁེ་ལེ་ཨ་ནི་ཡིག་པེ་གི་ལ་ན་ཨོ་ཐ་ཐུར་ཡིག་པེ་ལ་ཨོམ་ཐི་ནོང་། ནི་ཨོམ་གསུམ་པ་ནི་ཨོམ་ཇང་ཐ་ཤེག་པེ་ག་གང་ཀ་ཨོམ་བླ་མ་ཁེ་པོ་སངས་རྒྱས་གི་ལ་ཨ་ནི་ཡིག་ཆ་ནི་ནའི་བ་བླ་མ་རུ་མེ་ཧ་ལེ་ཨུན་ཅ་ཡ་ཨ་ནི་ལ་ནི་ཨོམ་བླ་མ་ཧ་ལེ་རུམ་ཅ་ཡ་ཨ་ནི་ལ་ནི་སྡིག་པ་སྤང་མེ་ག་དང་དགེ་བ་སྒྲུབ་ཧེ་ག་སྐོར་ག་ནི་བླ་མ་མཇལ་ཅ་གི་ལ་ཨོ་ཐ་དེ་ཀེ་ནི་སྡིག་པ་ཕྱི་ལུ་ནི་ཙ་ཀ་ཙི་ཀི་ཨོ་ཐ་པོ་སིང་སྡིག་པ་ཕྱི་ལུ་སྤང་མེ་མ་རི་ནི་བུ་པེ་ཨ་ནི་ལ། ནི་ཧང་དང་ཨ་རིང་ག་ལས་ཕི་ཁན་པ་ཚོང་ཕི་ཁན་པ་སྡིག་པ་ག་ལས་གི་ལ་ནི་ཨོམ་ཚོང་མ་ཕི་ཨ་རིང་ག་ལས་མ་ཕི་ཨ་ནི་ལ་ལྟོ་ཟ་ལས་མ་མྱོང་པ་ཨའི་བ་ནི་ཨོ་ཐ་པུས་ཀིན་པ་སྤང་ཤོ་ཨ་ནི་ཇི་གི་ཡིག་པོ་མན་ཅ་ནི་སྤང་མེ་རེ་བ་ག་སྡིག་པ་མང་པོ་ཅ་ཨོམ་ཆང་དོན་ཐ་ཧང་རང་མ་བ་ནའི་བ་གི་ཨན་ཆོ་བ་ག་ཨོ་ཐ་ཤོ་ཧང་ཡ་ཨ་ནི་ལ་ཏམ་ཀུ་འཇམ་ནི་ཁའི་ནིང་ཏེ་ཟ་ནི་ནི་བག་ཚ་བ་གི་ཨོ་ཐ་ཌྲག་སི་ཏེ་ཟ་ནི། ནི་ཨོམ་ཧ་ཡ་ཡུ་ཏེ་འཇམ་ནི་ཡུ་སུང་ཁུ་ནི་འོ་ཐ་བ་ཤོ་ནི་སྡིག་པ་ག་ལས་གི་ལ་འོ་ཐ་ཁེ་པོ་ཤོ་ནི་ཡུ་མ་འཇམ་མ་གི་ཏམ་ཀུ་མ་འཇམ་མ་གི་ཨའི་ཤི་ནི་ལུ་མ་འཇོང་མ་ཨོམ་ཚོང་མ་ཕི་ནི་ལ་ནི་ཨོམ་ཤི་འཇོང་དུ་ཧ་ནི་ལ་ཏུར་ཉོང་ས་མ་བ་གི་ཨ་རིང་ག་ལས་མ་ཕི་ནི་ལ་ནི་ཨོམ་ཨའི་ཤི་འཇོང་དུ་ལྟོ་ཟ་ལེ་བྲང་མ་བ་གི་འོ་ཐ་བ་ལུ་ཐབས་མ་བ་ཨ་ལེ་ཁེན་ལ་སྡིག་པ་ག་ལས། ནི་གི་ནི་བུ་འོ་ཐ་ཏམ་ཀུ་འཇམ་མེ་ལོ་ཁའི་ནིང་ཟ་ལེ་ལོ་འོ་ཐ་བ་ཏ་ནི་དོན་ཐ་ཧ་རང་མ་བ་ག་སྡིག་པ་ལས་གི་ལ་ཨ་ནི་ཡིག་པེ་གི་ལ་ནི་འོ་ཐ་དེ་ཀེ་ཨོམ་བླ་མ་མཇལ་བེ་ག་གང་ཀ་ནི་སྡིག་པ་ག་ལས་སྤང་མེ་རེ་ནི་ལ་ནི་གནམ་མེད་ས་མེད་ལེགས་པོ་ལ་ཨ་ནི་ཡིག་པེ་གི་ལ་བླ་མ་མཇལ་ནི་བུ་ནི་བ་ཏོ་ཀ་ཐུར་རུམ་ནི་བུ་པུས་ཀེ་རང་ཨ་ནི་སྡིག་པ་ག་ལས་ཁེ་པོ་སྡིག་པ་རང་ཨན་ཆོ་ནི་ལ་ནི་བླ་མ་ཨའི་བ་རུམ་ནི་གནམ་མེད་ས་མེད་དོན་ཐ་ཐུར་མ་ལ་ཨ་ནི་ཡིག་པེ་གི་ལ། ཨོ་ཐ་དེ་ཀེ་ཨོམ་ཨོ་མ་སབ་ཀུན་མ་སེན་ཅི་ཨ་ནི་ཨོམ་བླ་མ་གི་ཨོ་ཉིན་གསུང་མ། ཨོ་ཐ་དེ་ཀེ་ནི་ཧམ་ཐུར་སྤང་མེ་རེ་བ་ཐུར་ཚེ་བང་གི་ཁའི་ནིང་ཟ་ལེ་བ་སྤང་ནི་ཚེ་བང་གི་ཏམ་ཀུ་འཇམ་མེ་བ་སྤང་མེ་ཚེ་བང་གི་ཨ་ཐང་རི་ནང་ནང་དེ་ནི་ང་ཤེ་ནི་ཨོ་ཉིན་ཨ་ལེ་ག་བ་སྤང་ནི་ཚེ་བང་གི་ཡུ་འཇམ་མེ་བ་སྤང་ནི་ནི་ཨོམ་ཡུ་ཡིག་པ་བེར་བུ་གི་ལ་ཨོ་ཐ་བ་སྤང་ཐ་ནི་ལ་ནི་ལེགས་པོ་ལ་ཨ་ནི་ཡིག་པ་ཡིག་པེ་གི་ལ་ནི་ཨོ་ཐ་གི་ནའི་བ་པུ་ར་ག་ནི་ཚེ་ཕྱི་མ་ག་བུ་ཕན་མ་ཚེ་ད་རིག་བུ་ཉག་ཉོ་མ་བ་གཞན་མ་ཏོ་ཡུ་འཇམ་ཅ་ཨ་ནི་ནང་ཀ་ལུས་པོ་ནང་ཀ་ན་ཚ་ཅོ་ནི་དྲག་པའི་མར་བ་ག་ནི་ཨོ་པ་རེ་ཤན་ཕི་ནི་བུ་དྲག་པའི་མར་བ་ག་ན་ཚ་ཐུར་ཅོ་ཅ་ནི་ན་ཚ་ཐུར་ཤོ་མང་གི་བ་ཡུ་འཇམ་མ་གི་ནི་སོང་བ་ཀ་ཁོ་ལོང་ཕི་ནི་པུ་ལིས་པ་གི་ཀོང་ནི་བཙོན་ཁང་ནང་ག་བུ་ནི་ག་རི་ཨེག་སི་ཌེན་དེ་ནི་རོག་ཏེ་ག་མེ་འོག་ཙ་ག་ཐོབ་ཐ་བ་ཨོ་ཐ་སྒོམ་ཆེན་པ་གི་ཡུ་སུང་ཁུ་ནི་དུང་ནང་ནང་ལྐོག་ཏི་མང་པོ་ཅོ་ཐ་བ་ཨོམ་ཇི་ཏེ་ཅོ་ཐ་ནི་ལ་ནི་ཇ་བག་ཚ་ཤུ་དུང་སེ་ཨ་ནི་ཕྱིན་མ་གི་ད་སུ་དྲག་པེ་ལ་ཨོམ་སྒོམ་ཆེན་པ་གི་ཡུ་འཇམ་ནི་ནི་ལྐོག་ཏི་མང་པོ་ཅོ་ནི་ཨོ་ཐ་པུས་ཀིན་ག་རག་རོག་པོ་མང་པོ་ཅོ་ཁན་ཁེ་པོ་གཙོ་བོ་གཙོ་བོ་རང་ཡུ་གི་ལ་ཡུ་སུང་ཁུན་ཆུམ་དེ་ཀེ་ནི། སངས་རྒྱས་གུམ་ཡེ་ལེ་ད་ཉ་ད་ཐའི་རང་ག་བག་ཚ་རང་གུམ་མ་ཡེ་བ་རིན་འཇོང་ཅ་གི་ལ་ཨོ་ཐ་དེ་ཀེ་ཡུ་ཁེ་པོ་ལེགས་པོ་མང་གི་ནི་ཧང་ད་ཡུ་འཇམ་མེ་ག་གང་ཀ་ལེ་པ་བ་ཀི་ནི་ཡུ་འཇམ་མེ་ག་གང་ཀ་ཇང་ཀན་ཤིལ་ནི་ཨོམ་ཡུ་ད་ཟ་རེ་འཇམ་མེ་ཁེན་ལ་ཨ་ནི་ཡི་ཁན་བོ་ཤོན་ལ་ནི་ཨོ་ཐ་ནི་ཡུ་འཇམ་མེ་ག་གང་ཀ་ཀན་ཆོ་ལ་ཡུ་འཇམ་མེ་ག་གང་ཀ་ནི་མི་ནར་དག་ཐུར་ཐུར་ཆུ་ཚོད་ཐུར་ཕང་ཐུར་ནི་སྐྱིད་པོ་ཐུར་ཨུ་དུ་ནི་ཆུ་ཚོད་ཐུར་ག་སྐྱིད་པོ་ག་དོན་ཐ་ག་མི་ཚེ་ན་མི་ཕི་ནི་ཧང་ལེ་ཨ་ནི་ཆུ་ཚོད་ཐུར་སྐྱིད་པོ་ནི་སྤྲོ་བ་ཤོ་ལེ་ག་དོན་ཐ་ག་རང་ག་ལུས་པོ་ག་ཀན་སར་པ་ཅོ་ནི་ཧང་ལེ་ཨ་ནི་ཡིག་པེ་གི་ལ་ཨོ་ཐ་དེ་ཀེ་ནི་ཆད་ཅ་ན་ཨ་ནི་ཡུ་ད་སོ་འཇམ་ཐ་བ་ནི་ད་སོ་ད་སོ་ད་སོ་ཡ་ནི་འཇམ་ནི་ལང་ཤོར་དེན་ཐ་བ་ནི་ངམ་ཐུར་ནི་སྐྱིད་པོ་ག་དོན་ཐ་ག་ཡུ་འཇམ་ཅ་ནི་ད་སོ་ཐུར་ལུས་པོ་འབྲིང་འབྲིང་ཅོད་པེ་ག་དོན་ཐ་ག་ཡུ་འཇམ་ཅ་ནི་ནང་ཀ་ན་ཚ་ཅོད་ཐ་བ་ནི་ཌོག་ཊར་གི་དྲག་པེ་མར་བ་ནད་པ་ཤིན་ཐ་བ་ཤིན་ཐ་ལེ་ག་གང་ཀ་གོང་པ་ཐུར་ནང་ཀ་སོང་ངོ་ཐུར་ཤིན་ཅ་གི་ལ་ཨ་ནི་ཡིག་པེ་མང་གི་ ཉི་དགོངས་པ་ཨ་པ་ཐུར་ཤིན་ཇོང་ཉི་ལ་ཨ་མ་དང་བག་ཚ་དང་ཐམས་ཅད་རང་ཤི་བ་པུར་སྐྱིན་གྱི་ལ་ཨ་ཉི་ཧ་ཉི་ཨ་པ་ཤིན་ཐ་ལེ་ག་གང་ཀ་ཉི་ཨ་པ་གི་ལྟོ་ལམ་ཕ་བ་དེ་གི་ལྟོ་ལམ་ཕ་མཁན་མ་བ་ཉི་བག་ཚ་པ་ཨི་སྐུལ་ག་ནང་འདོག་པ་མེ་བག་ཚ་མོ་རེང་མོ་རིན་ཆོ་བ་གི་ཚོང་ཕི་ལེ་མ་སེ་བ་གནམ་མེད་ས་མེད་ནང་འདོག་ཅ་གི་ལ། འོ་ཐ་དེ་གེ་ཉི་ཡུ་ཁེ་པོ་ཡིན་ཅི་མིན་ཅི་སྤང་ཤོ་ཨ་ཉི་ཉི་ཧང་དང་ཨི་ནིང་ཁི་ནིང་ཅི་གི་ཐིང་ཕུ་ག་ཡུ་ག་ཅད་པེ་ག་ཉི་ཨ་བ་གི་ལས་རིམ་ཐུར་ཅོ་ཉི་བློན་པོ་བཟང་ལེ་བུ་ཞུ་ཉི་རོག་ཀ་བུ་ཡུ་ཅད་པེ་བི་ཉི་ཉི་རོག་ཀི་བུ་ཡུ་ཅ་ཉི་འོ་ཉིན་ཐ་ཊི་བི་ནང་ཀ་བུ་གན་མ་ནེ་པ་གཟིགས་པ་འོ་པེ་ཉི་འོ་ཐ་གང་ཀ་ཌོག་ཊར་ཐུར་གི་འོ་ཉིན་མང་ཀ་འོ་ཉ་ཉི་ཞུ་བ། ཉི་བློན་པོ་གི་ཉི་ཨ་ཤི་རེ་སྐུལ་ཅ་ཨ་ཉི་གསོལ་འདེབས་ཅ་ཡུ་ཁེ་པོ་ག་ཉི་ཊེགས་ཁེ་པོ་ག་ཏ་སེང་གནང་ཤོ་གནམ་མེད་ས་མེད་ག་ཏ་སེང་གནང་ཤོ་ཉི་སོང་བ་གི་ངོ་ལེ་མར་པ་བཙོང་མེ་མར་པ་འོ་ཉིན་ཐུར་རིན་ནང་ཉི་ལ་ཡུ་ཉུང་པོ་རི་ལེ་ལ་ཨ་ཉི་འོ་ཉིན་ཞུན་ལ་ཨ་ཉི་གནམ་མེད་ས་མེད་ལེགས་པོ་ཞུ་བ་རོག་གི་ཉི་ཇི་གི་བློན་པོ་ག་ཧང་ཞུ་བ་ཨ་ཉི་ལ་གོང་སེང་པེ་མང་གི་བ་མ་གེ་རང་ཡུ་ཇ་མེ་མ་བ་ཅོ་ཐ་ཡེ་ཨ་ཉི་འོ་ཉིན་བུ་ཞུ་བ། འོ་ཐ་དེ་གེ་ཉི་ཡུ་ཁེ་པོ་གི་ཉི་ཇ་མ་ཞིམ་པོ་ཨུ་ཧེ་ཉི་ཇམ་ཆུམ་དེ་གེ་ཆུ་ཚོད་ཐུར་ཕང་ལུས་པོ་ག་སྤྲོ་བ་ཨུ་དུ་ཆད་པ་བ་བོ་ད་སུ་ཐུར་སང་ཐུ་ཉི་ཆུ་ཚོད་ཐུར་ཉི་སྤྲོ་བ་ཤོ་ལེ་ག་དོན་ཐ་ག་རང་ག་མི་ཚེ་ཐུར་ག་ལུས་པོ་ན་མི་ཕི་ཉི་ཧ་ལེ་ཡ་ཨ་ཉི་ཡིག་ཅ་ཉི་ཆུ་ཚོད་ཐུར་ག་སྤྲོ་བ་ཤོ་ལེ་ག་དོན་ཐ་ག་ཡུ་སུང་ཁུན་ཐ་ཉི་ཉ་ལོག་ཀ་ཁོ་ལོང་རུམ་ཐ་བ་ཉི་ཉ་ལོག་ཀ་སོང་ངོ་ཤེན་ཐ་བ་ག་རི་ཨེག་སི་ཌེན་ལྡན་ཐ་བ་པ་ཅོ་ཉི་ཧ་ལེ་ཡ་ཨ་ཉི་ཡིག་པེ་འོ་ཐ་དེ་གེ་ཉི་ཡུ་ཏེ་ཅད་ཉི་ཉི་ཚེ་བང་གི་གཏམ་ཀུ་གཏམ་ཀུ་པ་གནམ་མེད་ས་མེད་སྡིག་པ་ག་ལས་ཕྱི་ལུགས་ཀྱི་ལ་ཉི་གཏམ་ཀུ་ཁེ་པོ་ག་ལོ་རྒྱུས་ཐུར་ཡིག་ཉི་ལ་འགོ་པ་གུ་རུ་རིན་པོ་ཆེ་ག་བཀའ་ཐང་ནང་གི་ཅག་ག་ཉི་སངས་རྒྱས་ཀྱི་ཡོད་ལ་ཆོས་འཁོར་བསྐོར་ཉི་བཞུགས་པའི་ག་གང་ཀ་ཉི་ཡོད་ལ་ཨིན་ཌི་ཡ་ག་ཉི་བདུད་པ་གནམ་མེད་ས་མེད་ཕྲག་དོག་ཟ་ཉི་ཨོམ་ཨོ་ཐ་སངས་རྒྱས་ཁེ་པོ་འཛམ་བུ་གླིང་ནང་ཀ་ཉི་དབང་དུ་བསྡུས་པའི་ག་མ་འདྲ་བ་ཐུར་རོག་རིན་ལ་ཨ་ཉི་ཨའི་བ་ཀི་རོག་དང་ཉི་རོག་ཀ་ཆོས་ཁེ་པོ་མ་བ་ཅོད་པའི་ཁེ་ལེ་ལ་ཨ་ཉི་རོག་ཏེ་བ་ཉི་ཚོགས་འདུ་ཚོགས་པ་གི་བ་ལ་ཨོ་ཉི་ཨ་ཉི་འགྲན་བསྡུར་ཕི་ཉི་ཉི་སངས་རྒྱས་ལུ་མ་བ་ཅོད་པའི་རེ་བོ་མ་ལ་ཨ་ཉི་རོག་ཏེ་ཅོད་པའི་མར་པ་སངས་རྒྱས་ཤེ་ལེ་མར་པ་ཉི་ཏུ་པའི་མར་པ་ཨ་དེ་ཀེ་ཨོམ་རོག་ཏེ་བ་ཀི་སངས་རྒྱས་ཀ་ཆོས་ཁེ་པོ་མ་བ་ཅོད་པའི་ཨ་ཉི་མི་ཉི་ཉི་འོ་ཐ་བདུད་པ་ཚོགས་འདུ་ཚོགས་པ་གི་ལ་ཨ་ཉི་གི་བ་ལ་ཉི་ཚོགས་འདུ་ཚོགས་ཉི་འཆར་གཞི་ཧང་ཏིང་མ་ཡ་ཨ་ཉི་ལ་ཉི་ནོ་ཝང་ནང་ཀའི་བདུད་ཐུ་རེ་ཐུ་རེ་གི་སྡིག་པ་ར་ཟ་ཤོ་ཉི་སྡིག་པ་ར་ཟ་ག་ཧང་ཡིག་ཅ་མོ་སེ་ལུ་མ་ལ་ན་ཤབ་ཤོག་པོ་བ་གི་སྡིག་པ་ར་ཟ་ཨ་ཉི་ཐུ་རུ་ཧེ་ཧང་ཡིག་པེ་སྡིག་པ་ར་ཟ་རང་ཡིག་པེ་སྡིག་པ་ར་ཟ་འོ་ཐ་ངམ་ག་ལེ་གང་ཀ་ཤི་ཁན་ཐུར་ལ་མེ་འོ་ཐ་ཁེ་པོ་ག་སྡུག་ཅག་ག་རོག་བུ་ཆི་ལ་དང་བུ་སིན་གི་ལ་བུ་ཆི་ལ་གི་བུ་རོག་ཤུགས་ཆི་ལེ། འོ་ཐ་པུས་ཀེ་ཉི་བདུད་གའི་ནོ་ཝང་གའི་ཐུ་རེ་ཐུ་རེ་ཉི་ཤོ་ཉི་ཉི་ས་ག་ཏ་ཉི་དོང་ད་ཐིམ་ཅོང་མ་གི་ལ་ཨ་ཉི་ཉི་ཐིམ་པེ་ག་གང་ཀ་ཉི་བདུད་པ་ཀི་ཉི་སྨོན་ལམ་བཏབ་པ་གི་བ་ལ་འཆར་གཞི་སྟེང་ཉི་འོ་ཐ་ས་ག་ཐིམ་ཁན་པ་པུ་ར་ཉི་ངམ་ཐུར་ག་ཏ་ཉི་རྩི་ལིག་ཤོ་ན་ཨ་ཉི་ཉི་རྩི་ལིག་ཐན་ཉི་ནང་པ་སངས་རྒྱས་པ་ག་ཆོས་ཨ་ཧན་པ་པུ་ར་སོང་བ་པུ་ར་འོ་ཐ་རྩི་ཨི་བི་ཟ་བ་ཐུར་ཉི་ཉོས་ཇོང་ཉི་ཆོས་ཡིད་ཀ་མི་ཉི་ཉི་ཆོས་ཀ་གནོད་སྐྱེལ་བར་ཤོ་ན་ཨ་ཉི་སྨོན་ལམ་བཏབ་ཉི་འོ་ཉི་ཨ་བ་གི་ལ་ཨ་ཉི་འོ་ཉི་ཤོན་ལ་གུ་རུ་རིན་པོ་ཆེ་ག་རྣམ་ཐར་ནང་ཀ་ཉི་འོ་ཐ་ཨ་དེ་ཀེ་ཉི་འོ་ཐ་རྩི་གི་ཚེ་བང་གི་རྩི་ཁེ་ཨ་ཉི་རི་ཅོད་ཉི་འཇམ་ཁན་པ་ཡུ་རི་བ་གི་ལ་ཨ་ཉི་བེར་ཏེ་ཡུ་ཏེ་ཉི་ཧང་དང་འོ་ཐ་རྩི་གི་ཨ་ཉི་ཉི་འོ་ཉི་འཇམ་མུ་གུ་གི་ཨ་ཉི་འཇམ་མེ་ག་ཁེ་པོ་ཏམ་ཀུ་རི་བ་གི་ལ་ཨ་ཉི་འོ་ཐ་རྩི་གི་ཨ་ཉི་ཉི་ཨོམ་ཧ་ཡ་བོག་པི་ཏེ་ཅོ་ཉི་ཁའི་འོ་ཉི་ཟ་ཧན་ཁེ་པོ་ཤོ་ཁའི་ནིང་ཨ་ཧན་ཁེ་པོ་རི་བ་གི་ལ་ཨ་ཉི་འོ་ཐ་ཨ་དེ་ཀེ་ཆོས་ག་ཁ་ཏུ་གེ་ད་ཁའི་ནིང་ཟ་ཧན་དང་ཏམ་ཀུ་འཇམ་ཁན་ད་ཅ་མ་རང་ཏོག་པེ་མ་ཆོག་པ་ཏོག་ཉི་ལ་ཉི་ར་ག་ཆོ་ཁན་པ་བུ་རོག་གི་ཇག་བུ་ལེ་ཨ་ཉི་ཏམ་ཀུ་འཇམ་ཁན་པ། ཆོས་གའི་ཁ་ཏུ་གེ་བུ་མ་ན་ལ་གི་ལ་རོ། ཉི་ཨོམ་འཇིག་རྟེན་པ་ཁ་ཏུ་གེ་བུ་ཉི་ཁའི་ནིང་དང་ཏམ་ཁུ་གི་སོང་ངོ་ཧང་ཏེན་ཤིན་ཅ་ཡ། ཉི་ན་ཚ་དྲག་པེ་མར་བ་ག་ན་ཚ་ཀེན་སར་ཨན་ཁེ་པོ་ཁེན་ཅ་གི་ལ། ཉི་འོ་ཐ་ཟ་ཧན་ག་སོང་ངོ་ནོ་ཝང་བུ་མ་འདྲ་ལ་ནོ་ཝང་ཙོག་པ་ཙོག་པ་ཨ་བ་ཤེར་ན་མ་ཨ་བ། ཉི་སོང་ངོ་བ་གི་ཏམ་ཁུ་འཇམ་ཁན་ཡིག་པ་ད་སུ་ཐུར་ཟུར་ཀ་ཨ་ཉི་ཐ་ཉི་འོ་ཉིན་ཨན་ཅ་གི་ལ་ཏམ་ཁུ་ཁེ་པོ་གནམ་མེད་ས་མེད་མ་ལེགས་པོ་གི་ལ། འོ་ཐ་དེ་ཀེ་ཉི་ཏམ་ཁུ་པ་ཧམ་ཐུར་ཅད་པེ་རེ་པ་ཐུར་ཅད་ཅོ་ཨ་ཉི་ཡིག་པེ་གི་ལ། འོ་ཐ་ནང་གེ་བུ་ཐ་ཐ་འོ་ཉིན་གོད་པེ་གང་ཀ་ཉི་ཤོན་པ་ཨི་སྐུལ་ག་ལམ་ཁན་ཟ་མིན་དང་ཉི་ཟ་མང་པོ་ཐུར་ལ་ཉི་ནའི་པ་ད་ཉི་ཡུ་ཅད་པེ་དང་ཏམ་ཁུ་ཅད་པེ་ཁེ་གནམ་མེད་ས་མེད་གེ་ཆུ་ལུ་གི་ལ། ཧ་ཉི་ལ་ཨོམ་ནའི་པ་ཨི་སྐུལ་ལམ་ཉི་ཉི་ཀོ་ལེཇ་ཏེ་ཤོ་ཉི་ཉི་ནམ་ངམ་ཐུར་ནའི་པ་ཀི་ག་པུ་རི་ལེ་ངམ་ཐུར་དྲག་ཤོ་རི་ལེ་བློན་པོ་རི་ལེ་ཉི་ཨ་ཐ་བོཊ་ཏེ་བླུག་ཉི་ཨོམ་ཆང་ཧ་ཡ་MP་ཏེ་རི་ཉི་བློན་པོ་ཏེ་རི་ཉི་བློན་ཆེན་ཏེ་ནའི་པ་ཀི་རི་ལེ་གི་ལ་ཤོན་པ་པ་ཀི་ཉི་ནའི་པ་རང་ཡུལ་སྲུང་ཁུན་ཆོ་ཉི་ལ་ཡ་ཧ་འབྲུག་རྒྱལ་ཁབ་ཁེ་པོ་ཧང་ཏེ་ཨ་ཉི་བཙུང་མེ་རེ་བེ་ཡ་ཉི་རང་བརྟེན་ཡུལ་སྲུང་ཁུན་བཅོམ་དེ་ཀེ་རང་བརྟེན་ག་མེ་འོག་ཙ་རང་གུམ་མ་ཡོ་ཨ་ཉི་རིན་ཐ་ལེ་ཨོ་ཐོ་བུས་ནི་སོང་ངོ་ཁེ་པོ་ཉི་འབྲུག་རྒྱལ་ཁབ་ཁེ་པོ་ནའི་པ་ཀི་བཙུང་མེ་མར་བ་ཨོ་ཐ་དེ་ཀེ་ཉི་ཤོན་པ་པ་ད་ཡིན་ཅི་མིན་ཅི་ཉི་ཧ་ཡ་ཡུ་ཁེ་པོ་ཅ་ཐ་ཉི་ལ་རང་དྲག་པེ་ཨ་ཉི་ཡིག་པེ་གི་ལ་ཨོ་ཐ་པ་ཨོམ་དབང་རྒྱལ་པོ་ལྷག་པ་ཉི་ཅང་ག་བསླབ་བྱ་ཨ་ཉི་པོ་ཐ་ངང་ལམ་ག་ཆོ་ལེ་ཁེ་བ་ག་སྙིང་གཏམ་ཨ་ཉི་པོ་ནའི་པ་ག་འོ་ཐ་གི་གནམ་མེད་ས་མེད་ཕན་ཐོགས་པེ་ཨ་ཉི་ཡིག་པེ་གི་ལ་འོ་ཐ་ཁེ་པོ་སེམས་ག་ཐ་ཨེ་ཨ་ཉི། ཨོམ་འབྲོག་ཤི་མང་པོ་འཇིག་ཉི་ལ། ཨོམ་ད་ཇ་ར་ག་ཆོ་ཧན་པ་ཚེ་བང་ནོ་ཝང་ཁའུ་ཐུར་ཏི་ཉི་མི་ནང་ཡོག་སེ་ཨན་ལ་ཨོམ། ཨ་ཐ་དེ་ཀེ་ས་མ་ཐ་བ་དྲག་པེ་ལ། ཨོམ་ཇི་གི་དབང་འགོ་བཙུགས་པེ་གི་ལ་ན། ཨོམ་དབང་ག་གུ་རུ་རིན་པོ་ཆེ་ག་དབང་གི་ལ་ན། ཨོམ་གུ་རུ་རིན་པོ་ཆེ་ག་གསོལ་བ་བཏབ་ཅོ་ན་ནའི་པ། ཨོམ་ཡང་ཐེན་ཡིག་པ་བུས་ཀེན་དབང་ཞུ་སྟངས་བསམ་ཅ་ཀ་ན་བསམ་ཁེ་པོ་མ་ཚང་ཉི་ལ་དབང་མ་མྱོང་པ་ན། བསམ་ཁེ་པོ་ཧ་ཡ་ཨ་ཉི་ལ་གུ་པ་རང་བླ་མ་དབང་འགོ་བཙུགས་པ་ཐུར་ཉི་ས་ག་ཆོ་ཉི་བླ་མ་ཞལ་མཇལ་བེ་ཁེ་ལེ་ཞལ་མཇལ་ཉི་ཁྲི་ནང་ཀ་ཤོམ་པུ་ར་ག་ཏ་གོ་ཉི་ཞལ་མཇལ་ཉི་ཉི་དམིགས་པ་གཏད་པེ་ཁེ་ལེ་ཡ་ཨོམ་ཚེ་ད་རི་ག་བར་ཆད་སེལ་ཤོ་ན་ཚེ་ཕྱི་མ་ངན་སོང་འགྲོ་ཤོ་ན་ཨ་ཉི་ཨོ་ཉི་ཁ་ཐལ་མོ་སྦྱར་ཉི་གསོལ་བ་བཏབ་པེ་ཁེ་ལེ་བླ་མ་ག་ཞལ་མཇལ་ཉི་ཨོ་ག་ཆོ་བ་ཐུར་ཉི་ཨོ་ཆིན་ཆིན་ནུབ་མ་ཆོ་བ་ཉི་ཚེ་བང་གི་བླ་མ་ཐ་དབང་འགོ་བཙུགས་ཉི་བོ་ཉི་ཨོ་ཐ་མེ་མེ་བ་ཀི་ཨ་བི་བ་ཨོ་ཐུར་ག་ཟུར་ཅི་ག་རུག་བུ་ཉི་ཟག་རོ་ཀུ་བ་ཨ་ཉི་མང་པོ་ཆོ་ལ་མེ་ཏོ་ཏེ་བུ་ཉི་ཡུ་ཏེ་འཇམ་ཆོ་བ། ཉི་དབང་ཆུ་མ་ཐུར་ཅང་གདོང་ཏ་ཨུ་ཧེ་ག་གང་ག་ཤོ་ཉི་དོ་ཟོ་དོ་ཟོ་དབང་ཤུ་ལེ་ཨུན་ལ་མེ་ཨོ་ཐ་ཁེ་པོ་དབང་མང་གི་ཆ་དབང་ཡིག་པེ། ཨོ་ཐ་ཏེ་གི་དབང་ངོ་མ་ཁེ་པོ་ཤོ། ཨོ་ཐ་དབང་ཞུ་སྟངས་བསམ་ཚང་པེ་རང་ཁེ་ལེ་བླ་མ་ཞལ་མཇལ་ཉི་ཉི་ཐལ་མོ་སྦྱར་ཉི་སྨོན་ལམ་བཏབ་པེ་ཁེ་ལེ་ཨོམ་ཐི་ནོང་ཨོ་ཐ་དབང་གི་ཉི་ཅང་བར་ཆད་སེལ་ཤོ་ན་ངན་སོང་སྤྲོད་ཤོ་ན་ཨ་ཉི་ཨོ་ཐ་ཁེ་པོ་ཞུ་སྟངས་ཐུར་གི་ལ་ཞུ་སྟངས་གཉིས་པ་ཤོ་ཉི་བླ་མ་ག་ཚིག་ཐུར་བུ་ཆད་པེ་མ་ན་ལ་ཆས་ཕིན་མ་ཆོ་བ་ན་ཐ་ལེ་ཁེ་ལེ་ཚིག་པ་ཨོ་ཐ་ཞུ་སྟངས་གཉིས་པ་གི་ལ། ནི་ཞུ་སྟངས་བསམ་པ་ཤོ་ནི་བླ་མ་གདོང་ཏ་ཇོ་ཉི་ཨུ་ཧེ་ག་གང་ག་ཤ་རང་ག་ཧང་ནང་མ་ཐུར་ཨོ་ཐ་ཁེ་པོ་མ་ཆད་པ་ཨ་ཉི་ཞུ་ལེ་ཁེ་ལེ་ཨོ་ཐ་བསམ་ཚང་ཉི་ཤོ་དབང་ཨ་ཉི་ཡིག་པེ་ནི་དབང་ཨ་ཧན་དང་ཆ་དབང་ཁེ་པོ་འདྲ་ལུ་རང་མ་འདྲ་ལ་ན། ནི་ཧང་དང་དབང་ཆ་དབང་བཀའ་བསྒོ་ཨ་ནི་བསམ་བླ་མེད་བླ་མ་གི་ཞུ་ས། ནི་ཨོམ་ཕྱི་ལུ་རང་དབང་གི་ལ་ཨོ་ཐ་ཚིང་ཚིང་ནི་བཀའ་བསྒོ་ཏེ་གི་བ་ལ་ཨོ་ཐ་ཚིང་ཚིང་ཤོ་ནི་ཆ་དབང་ཨ་ནི་ཡིག་པེ། ནི་ཚེ་བང་དབང་ཞུན་ཆུབ་ནི་བུ་ཨོམ་ཅང་ཇ་ཐོ་ལ་གེ་སི་ཧའུས་ཀ་འོ་ནི་བཀའ་བསྒོ་ཞུ་ལི་ཏེ་བུ་ཨུན་ལ་ཨོ་ཐ་ཤོ་མ་སེ་བ་ཏག་གི་བ་ལ། དབང་རྩ་ཕྱི་ལུ་ཐུར་མྱོང་ཆུབ་ནི་ལ་བཀའ་བསྒོ་བཀའ་བསྒོ་ཧན་པ་ཟེ་མུ་གི་བ་ལ་སྒོམ་ཆེན་ཐུར་གི་བུ་ནང་མེ་རེ་བེ་བཀའ་བསྒོ་ཞུ་ལེ་མ་ཁེ་ལ་དབང་ནུས་པ་ཕྱི་དང་ཟག་པ་གི་ནི་ཕའི་ག་རིམ་གྲོ་སྟོང་སྟོང་ཨ་ནི་འབུམ་འབུམ་ཨ་ནི་ཕི་བ་གའི་བུ་བླ་མ་རྩ་ཕྱི་ལུ་གའི་དབང་ཐུར་ཞུ་བ་ཁེ་པོ་ནུས་པ་ཕྱི་ལེ་ཨ་ནི་གསུང་མ་ལ། ཨོ་ཐ་ཏེ་ཀེ་ནི་ལུང་པ་ག་རིམ་གྲོ་ཨ་ནི་བུ་ནའི་ཏེན་ག་ཕའི་ག་རིམ་གྲོ་ཨ་ནི་བུ་ཝག་ཙ་པ་ག་རིམ་གྲོ་ཨ་ནི་བུ་དབང་ཐུར་གི་ཉིང་མང་པོ་ག་རིམ་གྲོ་ཕི་ལེ་མ་ཁེ་བ་ག་ནུས་པ་བ་ནི་ཅག་གི་བ་ལ་དབང་ཨ་ཧན་ཁེ་པོ་རྩ་ཆུ་ལུ་གི་བ་ཨོ་ཐ་གི་ནི་སོང་བ་པུ་ར་དབང་ཞུ་ལེ་ཡིག་པེ་གང་ག་ནི་དུ་རུ་རུ་དེ་ཧན་ཤོ་ནི་དབང་ག་ནུས་པ་ཆུ་ལུ་ཆོ་བ་གི་རྟགས་གི་ལ་ནི་དབང་ཞུ་སྟངས་ཁེ་པོ་བསམ་མ་ཚང་ནི་ལ་ནི་ཆ་དབང་རིན་འབྱུང་མེད་ན་ཨོམ་ཅང་ཨོ་ཐ་ཏེ་ཀེ་ནི་དབང་གནམ་མེད་ས་མེད་མ་གོར་བ་ནི། དབང་འགོ་བཙུགས་ཆུམ་དེ་ཁེ་ནི་ནའི་པ་ཆོ་ནི་ཉ་ཐ་ཐ་ཐ་མ་བདེ་བ་ཨ་ནི་ནི་ལེགས་པོ་ཨ་ནི་ཞུ་ཨ་ནི་ཡིག་པེ་གི་ལ་ཨོམ་གུ་རུ་རིན་པོ་ཆེ་ག་དབང་གི་ལ་ན་ཨོམ་ཐ་ག་གཏོང་ད་དབང་འགོ་བཙུགས་པེ། ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་མཆོད་ནས་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གིས་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ། བཛྲ་ས་ཏྭ་ཏི་ནོ་བ་ཏི་ཀ་ཏི་ཏོ་མེ་བྷ་བ། སུ་ཏོ་ཁ་ཡོ་མེ་བྷ་བ། སུ་ཏོ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། བཛྲ་ས་ཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ནོ་བ་ཏི་ར་ཏྲི་ཏྲོ་མེ་བྷ་བ་སུ་ཏོ་ཁ་ཡོ་སུ་བོ་ཁ་ཡོ་མེ་བྷ་བ་ཨ་ནུ་ར་ཏོ་མེ་བྷ་བ་སུ། མ་ནོ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ནོ་བ་ཏི་ར་ཏྲི་ཏྲོ་མེ་བྷ་བ་སུ་ཏོ་ཁ་ཡོ་མེ་བྷ་བ་སུ་བོ་ཁ་ཡོ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་ས་ཏྭ་ཨ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་ས་ཏྭ་ཏེ་ནོ་བ་ཏི་ར་ཏྲི་ཏྲོ་མེ་བྷ་བ་སུ་ཏོ་ཁ་ཡོ། སརྦ་སིདྡྷི་མེ་པྲ་ཡཙྪ་སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲཱི་གུ་རུ་ཧཱུྃ་ཧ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 ོ་པཾ། བཛྲ་མ་མེ་མེ་ཛ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་ས་ཏྭ་ཨ། རང་ཉིད་སྐད་ཅིག་གིས་བདུད་འདུལ་ཡེ་ཤེས་མཁའ་འགྲོའི་སྐུར་གྱུར། རམ་ཡང་ཁང་སྟོང་པའི་ངང་ལས་སྒྲོམ་ལས་རིན་པོ་ཆེའི་སྣོད་ཟབ་ཅིང་རྒྱ་ཆེ་བའི་ནང་དུ། གཏོར་མ་དྲི་རོ་ཁ་དོག་ནུས་པ་ཕུན་སུམ་ཚོགས་པར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿ་ཨོཾ་ཨཱཿཧཱུྃ་བྷུ་མེ་པ་ཏེ་ས་པ་རི་ཝཱ་རེ་བཛྲ་ས་མ་ཛ་ས་ཏྭ་བཛྲ་ས་མ་ཛ། སརྦ་བིঘ്ന་མེ་སརྦ་ཏ་ཐཱ་ག་ཏ་བྷ་བི་ཤྭ་མ་ག་བྷེ་སརྦ་ཏེ་ཁམ་ཨིངྒ་ཏེ་ས་ཕ་ར་ན་ཨི་མམ་ཁ་ག་ན་ཁང་གྲ་ཧ་ན་དམ་པ་ལེན་ཏེ་སོ། སརྦ་བིঘ്ന་མེ་སརྦ་ཏ་ཐཱ་ག་ཏ་བྷ་བི་ཤྭ་མ་ག་བྷེ་སརྦ་ཏེ་ཁམ་ཨིངྒ་ཏེ་ས་ཕ་ར་ན་ཨི་མམ་ཁ་ག་ན་ཁང་གྲ་ཧ་ན་དམ་པ་ལེན་ཏེ་སོ་ཧ། སརྦ་བིঘ്ന་མེ་སརྦ་ཏ་ཐཱ་ག་ཏ་བྷ་བི་ཤྭ་མ་ག་བྷེ་སརྦ་ཏེ་ཁམ་ཨིངྒ་ཏེ་ས་ཕ་ར་ན་ཨི་མམ་ཁ་ག་ན་ཁང་གྲ་ཧ་ན་དམ་པ་ལེན་ཏེ་སོ་ཧ། སྣང་སྲིད་དག་པ་རབ་འབྱམས་ལ། གཉིས་འཛིན་འཁྲུལ་པའི་མིང་ཡང་མེད། གློ་བུར་རྣམ་རྟོག་མ་རིག་བདག་མེད་ཆེན་པོ་མཚམས་བཅད་དོ། དྷརྨ་དྷཱ་ཏུ་རཀྵ། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། ཏེ་དབང་ཕྱུག་ན་ཨ་བི་གེ་མ་མ་ཧ་ཧང་ལམ་ཅ། ཨོཾ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རིགས་འདུས་ཁྱབ་བདག་གུ་རུའི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་གསན་ནས། སྒྲུབ་བྱེད་གདམས་ངག་རིམ་པར་བསྒོམ་པར་བྱའོ་སྙམ་པའི་བསམ་པ་གསལ་བཏབ་ནས་གསན་འཚལ། དེ་ལ་འདིར་ཨོ་རྒྱན་ཆེན་པོ་བཀའ་དྲིན་ཅན་གྱི་སྔོན་དུས་ལས་ཅན་རྣམས་ཀྱི་རྗེ་འབངས་རྣམས། མ་འོངས་པའི་འགྲོ་བ་རྣམས་ཀྱི་དོན་དུ་ཟབ་མོའི་གདམས་ངག་བསམ་གྱིས་མི་ཁྱབ་པར་སྩལ་ཞིང་ཟབ་གཏེར་གྲངས་ལས་འདས་པ་རྣམས་བོད་ཡུལ་མུན་པའི་གླིང་འདིར་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་མཛད་ནས་སླར་ལྷོ་ནུབ་སྲིན་པོའི་ཁ་གནོན་ལ་མཛད་པའི་གུ་རུ་བོད་དུ་བཞུགས། མི་བཞུགས་སྲིན་ཡུལ་དུ་གཤེགས་ན་བོད་འབངས་སྐྱབས་དང་རེ་ལྟོས་གང་ལ་བྱེད། གདུང་ཤུགས་དང་མོས་གུས་ཀྱིས། དྲག་པོའི་ཞུ་བ་ཕུལ་བའི་སླད་དུ་ཐུགས་ངལ་གསོ་རྗེས་ཤེར་ཕྱིན་དང་། ཡིད་བཞིན་གྱི་ནོར་བུ་ལྟ་བུའི་མན་ངག་བཅུ་གསུམ་དང་ལྡན་པའི་བསམ་པ་ལྷུན་གྲུབ་མའི་ཆོས་སྐོར་སྩལ་བ་རྣམས་རྗེ་འབངས་རྣམས་དང་མ་འོངས་པའི་འགྲོ་བ་རྣམས་ཀྱི་དོན་དུ་སྨོན་ལམ་གྱིས་མཚམས་སྦྱར་ནས་གཏེར་ནས་སོ་སོ་ལྟར་དུ་སྦས་པར་མཛད་པ། ཕྱིས་གདུལ་བྱ་དུས་ལ་བབ་པ་ན་སྤྲུལ་པའི་གཏེར་སྟོན་རྣམས་ཀྱིས་རིམ་པར་སྤྱན་དྲངས་ཏེ་འགྲོ་བའི་དོན་དཔག་ཏུ་མེད་པ་མཛད་པ་ལས། འདིར་རིག་འཛིན་ཆེན་པོ་འཇིགས་བྲལ་བདེ་ཆེན་གླིང་པའི་དགོངས་གཏེར་ནམ་མཁའ་མཛོད་ཀྱི་ཆོས་སྡེ་ལས་བྱོན་པའི་བསམ་པ་ལྷུན་གྲུབ་སྒྲུབ་པ་གྲུབ་མཐའ་དང་བྲལ་བའི་དབང་ཆོག་བསམ་འཕེལ་ནོར་བུ་སྒྲུབ་པར་བྱེད་པ་ལ་ཐོག་མར་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་འབུལ་བར་ཞུ། ས་གཞི་སྤོས་ཀྱི་ཉི་སྟེང་ཆེན་པོ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྐྱེ་བར་ཤོག། ཡི་དམ་རཏྣ་མཎྜལ་ཀཾ་ནིརྱཱཏཱ་ཡ་མེ། དབང་གི་ཏི་ཞུ་གཉིས་པོ་གཉིས་དགོས་པ་རང་མཎྜལ་ཕུལ་ལ་མེ། མི་མང་པ་གི་སེ་ལེ་ཁེ་ལེ་བ་ཐོབ་པ་མཎྜལ་ཕུལ་བ་ཤོག་ཉིད་བླ་མ་ག་ད་ཉིད་མཎྜལ་ཕུལ་ཅེས་གི་བ་ལ་དབང་རྩ་ཆུ་ལུ་ཁེ་པོ་ཨ་ཧ་ད་ཉིད་གནང་ཤོག་ཨ་ཉིད་ག་ད་ཉིད་ཧང་ཡ་ཆང་ཅེ་ཕུལ་བ་རྩ་ཙི་གི་བ་ལ་མཎྜལ་ཕུལ་བ་ཤོག་ནེ་བའི་ཇང་ག་ད་ཉིད་གདོང་ད་རྡོབ་ཅོ་ན་ཨོ་ད་རྡོབ་པ་ཚིག་ཐུར་ཚིག་ཁེ་པོ་ཤོག་བླ་མ་ག་ཧང་ཤུན་ཅ་ཡ་ཨ་ཉིད་ལ་ གུ་རུ་རིན་པོ་ཆེ་ལྷ་བསམ་པ་ལྷུན་གྲུབ་མ་ཨ་ཧན་ག་དབང་ཁེ་པོ་ཨ་ཧ་ད་ནི་གནང་ཤོག་ཨ་ནི་བླ་མ་ག་ད་ནི་ག་ད་ཞུ་བ་ཙ་ཙི་གི་བ་ལ་དོན་དག་ཁེ་པོ་ཤོ་མ་ནའི་བ་ག་ད་ཞུ་ལེ་ཁེ་ལེ་ཚིག་ཁེ་པོ་ཞིག་ཅིག་གདོང་ད་ཡིག་པེ་ན། ཨོམ། ཡོ་མ་ཤར་ཕྱོགས་པ་ཐུང་ཀ་པུ་ར་གི་ནི་སེན་ཅའོ་ཧེ་ཨོམ་ཁེངས་པ་ཐུ་རེ་ཉིག་ཙི་རེ་ཤར་ཕྱོགས་པ་མ་སེ་ཁན་བུ་ལ་ཨོམ། ཨོ་ཐ་བ་ནའི་ཏོ་ཚང་ནང་དུ་འཇིམ་ཤོ་ནང་བླ་མ་གི་ཧང་སུང་ཅ་མོ། ཨོམ་ཇི་གི་ཁེངས་པ་ལུ་ཇི་སེ་ལུ་མ་ལ། ཁེངས་པ་ཚིག་ཐུ་རེ་ཉིག་ཙིང་ཐུ་རུ་སེ་ཁན་ཁེ་པོ་ཕི་ཉི་ལ། ཨོམ་ཆང་ནའི་བ་ངར་ཁི་ཏི་ལམ་ནི་དོན་ཐ་སོ་སོ་ཐུ་རུ་གོན་ཇོང་དུ་ཁེངས་པ་ད་ཟ་རེ་སེན་ཅ་གོ་སེ་ལུ་ད། ནི་ཆས་ལེགས་པོ་མ་སེ་བ་སེ་ཁན་ཐུ་རུ་ཅོ་ནི་ཕི་ཉི་ལ། ཆས་ངར་ཁི་བླ་མ་ཤོན་ཅ་ཨ་ནི་ཡིག་ལ་མེ་པེ་ཨ་ནི་ལ་གོ་པ་ང་ལོང་པ་ཐུར་གི་ནི་ཤར་ཕྱོགས་པ་ཕི་ལེ་ཨ་ནི་ཤར་ཕྱོགས་པ་ཕི་བ་ཙ་ཙི་གི་བ་ལ་མེ་ནི་ཐོ་ལ་མེ་ར་སག་སྟེང་ག་དེ་ལེ་ག་གང་ག་ང་ལོང་པ་ཁེ་ནི་ཡིག་པ་གི་བ་ལ་ཙ་ཡི་ཐོ་ལ་ནི་ཧང་ཡ་ཕུ་ཐུང་ཀ་ནི་ཧང་དང་ལུང་ཐུང་ཀ་ནི་ཕོམ་མང་པོ་ཆག་པ་ལ་མེ་ར་སག་སྟེང་ག་ཕོམ་མང་པོ་ཆག་པ་ཅག་གི་བ་ལ་མེ་ལུང་ཐུང་ཀ་ནི་ཕོམ་དག་པ་ཆག་པ་ལ་ནི་ཡིག་པེ་ག་མི་བ་ཆོ་བ་ལ་ཐ་ང་ལོང་པ་ཤོ་ནི་ཤར་ཕྱོགས་པ་ལེགས་པོ་མ་སེ་བ་གི་ཛ་ཡི་ཨོམ་ཨན་ཐོ་ལ་ནི་ལོང་ཐུང་ཀ་ཁོང་དག་པ་ཆག་པ་ལ་ཨ་ནི་ཡིག་ལ་དང་ཨོམ་འོ་ཐ་བུ་སྐིན་ཐུར་རིན་ཐ་དུ་ཨོམ་ཨ་ཇི་ཁེངས་པ་ག་ཆས་པི་ཉི་ལ། འོ་ཐ་དེ་གི་ཁེངས་པ་ག་ཆས་མ་ཕི་ལ་ཨོམ་ཆང་ནའི་བ་གི་ཧང་ཡ་ལོང་ཐུང་ཀ་ཁོང་ཆག་པ་བུ་སྐིན་ཐུར་གོན་ཇོང་དུ། ཨོམ་ཡ་ཨོམ་ཐེ་མོ་སྦྱར་ནི་ཨོམ་ད་ཤར་ཕྱོགས་པ་སྒོམ་ཆེན་ཨ་ཧན་ཁེ་པོ་ནོ་དབང་ད་ཟ་རེ་ཙོག་པ་ཅ་ན་ནའི་བ་རྣམ་རྟོག་མ་ལེགས་པོ་མ་ཟའི་ན་ནོ་དབང་ཙོག་པ་གི་ཉི་བུ་སེམས་གཙང་མ་ཅ་ཨོམ་ནའི་བ་པུ་ར་ཤར་ཕྱོགས་པ་བ་ཨའི་ཏོ་ཚང་ཐུར་ཅང་ཏན་བུ་ཤར་ཕྱོགས་པ་སྒོམ་ཆེན་ནའི་བུ་ཤར་ཕྱོགས་པ་མི་སེར་ཨ་ནི་ཏོ་ཚང་གི་ལ་ཨ་ནི་སྤྲོ་བ་སྐྱེ་ནི་ཇི་ཙོག་གཏམ་དེ་ད་ཟ་རེ་ཆས་ཕི་བ་ཙ་ཙི་གི་ལ་ནའི་བ་རྣམ་རྟོག་ཟ་ལེ་མང་པ་ན། ཡུམ་ཤ་རང་གདོང་ད་བཀུར་ནི་ནི་ཨོམ་དོ་ཧེ་ཁེ་ལེ་ཨོམ་ཧང་ཞུན་ཅ་ཡ་ཨ་ནི་ལ་ནི་རྩ་བའི་བླ་མ་ཨོམ་ནན་གི་ཨ་ཧ་ནི་ཚེ་ད་རིག་དང་ཕྱི་མ་ག་ཕན་མ་ག་གུ་རུ་རིན་པོ་ཆེ་ག་དབང་ཐུར་གནང་ཤོག་ཨ་ནི་ག་ད་ཞུ་བ་ཙ་ཙི་གི་བ་ལ། བླ་མ་ཉིད་ཨོ་རྒྱན་ཆེན་པོ་དངོས་སུ་གསལ་བ་ལ་མོས་གུས་གདུང་ཤུགས་དྲག་པོས་ཐལ་མོ་མེ་ཏོག་དང་བཅས་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཨེ་མ་ཧོ། ཨེ་མ་ཧོ། ཨོ་མི་སེར་པ་པུ་ར་ག་ད་ཤུ་ག་ནི་རྡོབ་ཅོ་ན་ཀན་ཤོ་ནི། ཨེ་མ་ཧོ། ཨེ་མ་ཧོ། ནུབ་ཕྱོགས། ནུབ་ཕྱོགས། བདེ་བ་ཅན་གྱི། བདེ་བ་ཅན་གྱི། ཞིང་ཁམས་སུ། ཞིང་ཁམས་སུ། སྣང་བ། སྣང་བ། མཐའ་ཡས། མཐའ་ཡས། ཐུགས་རྗེ། ཐུགས་རྗེ། བྱིན་རླབས་ཡོད། བྱིན་རླབས་ཡོད། སྤྲུལ་སྐུ། སྤྲུལ་སྐུ། པདྨ་འབྱུང་གནས། པདྨ་འབྱུང་གནས། བྱིན་བརླབས་ཏེ། བྱིན་བརླབས་ཏེ། འཛམ་བུ་གླིང་དུ། འཛམ་བུ་གླིང་དུ། འགྲོ་བའི། འགྲོ་བའི། དོན་ལ་བྱོན། དོན་ལ་བྱོན། འགྲོ་དོན། འགྲོ་དོན། རྒྱུན་ཆད་མེད་པའི། རྒྱུན་ཆད་མེད་པའི། ཐུགས་རྗེ་ཅན། ཐུགས་རྗེ་ཅན། ཨོ་རྒྱན། ཨོ་རྒྱན། པདྨ་འབྱུང་གནས་ལ། པདྨ་འབྱུང་གནས་ལ། གསོལ་བ་འདེབས། གསོལ་བ་འདེབས། བདག་ལ། བདག་ལ། དབང་བསྐུར། དབང་བསྐུར། བྱིན་གྱིས། བྱིན་གྱིས། བརླབས་ནས་ཀྱང་། བརླབས་ནས་ཀྱང་། བསམ་པ། བསམ་པ། ལྷུན་གྱིས། ལྷུན་གྱིས། འགྲུབ་པར། འགྲུབ་པར། བྱིན་གྱིས་རློབས། བྱིན་གྱིས་རློབས། དེ་ལྟར་གསོལ་བ་འདེབས་པ་ལ་བཀའི་གནང་བའི་སྦྱིན་པ་འདི་ལ་གསན་འཚལ། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་བར། དུས་གསུམ་རྒྱུན་ཆད་མེད་པའི་ཐུགས་རྗེ་བོད་ཀྱི་ཆོས་འབྱུང་བྱེད་པ་ཉིད་ཡོད་པ། རྒྱལ་པོ་ཆོས་འབྱུང་བའི་ཐུགས་རྗེ་ཅན་ཨོ་རྒྱན་པདྨའི་དབང་བསྐུར་སྦྱིན་པར་བྱ། དེ་ནས་མདུན་བསྐྱེད་ལ་བླ་མ་དང་གཉིས་སུ་མེད་པའི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་སུ་གསུངས་པ། སངས་རྒྱས་སྤྱན་དུ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་ཐམས་ཅད་སྤྲིན་ཕུང་གཏིབས་པ་ལྟར་བྱོན་ནས་བཞུགས་པའི་སྤྱན་སྔར་བདག་གཞན་སེམས་ཅན་ཐམས་ཅད་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་འགྲོ་བའི་བློས་འདི་ཡི་རྗེས་ཟློས་མཛོད། ཨོམ་དགོས་པ་རང་དབང་མ་ཞུ་བ་ག་དགོས་པ་རང་སྐྱབས་འགྲོ་ཞུ་ལེ་ཁེ་ལེ། སྐྱབས་འགྲོ་མ་ཧན་སོང་བ་ཤོ་དབང་མ་ཞུགས། ལུས་ངག་ཡིད་གསུམ་ག་དབང་ག་བྱིན་རླབས་མ་ཞུགས་པ་དང་མ་ཐེབས་པ་དང་ཨོ་ཐ་དེ་གི་དགོས་པ་རང་སྐྱབས་འགྲོ་ཞུ་ལེ་ཁེ་ལེ་ན། ཨོམ་ནས་པ་ཨོམ་ཆ་ཤ་རང་གདོང་དང་བཀུར་ནི། ནི་ཁོ་བླ་མ་གི་སྐྱབས་འགྲོ་ཞུན་ཆ་ན་ཨ་ནི་སྒོམ་ནི་ནི་ནོ་དབང་གི་ཇང་ག་རྡོབ་ཅོ་ན། བླ་མ་ལ། བླ་མ་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། སངས་རྒྱས་ལ། སངས་རྒྱས་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། ཆོས་ལ། ཆོས་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། དགེ་འདུན་ལ། དགེ་འདུན་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། བླ་མ་ལ། བླ་མ་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། སངས་རྒྱས་ལ། སངས་རྒྱས་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། ཆོས་ལ། ཆོས་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། དགེ་འདུན་ལ། དགེ་འདུན་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། བླ་མ་ལ། བླ་མ་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། སངས་རྒྱས་ལ། སངས་རྒྱས་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། ཆོས་ལ། ཆོས་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། དགེ་འདུན་ལ། དགེ་འདུན་ལ། སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། དེ་ལྟར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་འདི་ཡི་རྗེས་ཟློས་མཛོད། ཡ་ཨོཾ་ཆང་ལན་དུ་བཅོ་ན་ཨོཾ་པུར་སྐྱེ་ན་ཨ་ནི་ཨོཾ་ཐ་ཤོ་ནི་བླ་མ་ག་ཧང་ཤུན་ཅེ་ཡ་ཨ་ནི་ལ་ནི་སྦྱང་རྟེན་ཐུར་བསྟན་དོན་ཐ་ག་དབང་ཤོ་སྦྱང་རྟེན་ཐུར་བསྟན་ག་མང་གི་བ་ནི་སྦྱང་པུར་སྐྱེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་པོ་ནི་དབང་ཨོ་ཐ་མྱོང་ནི་ནི་རོག་ཏེ་བ་བུ་ནི་ཚེ་ད་རེས་ཀ་བར་ཆད་སེལ་ནི་ཚེ་ཕྱི་མ་ངན་སོང་སྒྲོལ་བའི་བི་ན་ཨ་ནི་ག་ད་ཞུ་བ་ཙ་ཙི་གི་བ་ལ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བླ་མ་ཡི་དམ། བླ་མ་ཡི་དམ། མཁའ་འགྲོ་ཞེས། མཁའ་འགྲོ་ཞེས། ཉི་ཟླ་པདྨའི། ཉི་ཟླ་པདྨའི། གདན་ལ་བཞུགས། གདན་ལ་བཞུགས། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ། གུས་ཕྱག་འཚལ། གུས་ཕྱག་འཚལ། ཕྱི་ནང་གསང་བའི། ཕྱི་ནང་གསང་བའི། མཆོད་པ་འབུལ། མཆོད་པ་འབུལ། ཉམས་ཆག་སྡིག་སྒྲིབ། ཉམས་ཆག་སྡིག་སྒྲིབ། མཐོལ་ཞིང་བཤགས། མཐོལ་ཞིང་བཤགས། གསང་སྔགས་སྒྲུབ་ལ། གསང་སྔགས་སྒྲུབ་ལ། རྗེས་ཡི་རང་། རྗེས་ཡི་རང་། སྨིན་གྲོལ་གསང་སྔགས། སྨིན་གྲོལ་གསང་སྔགས། ཆོས་འཁོར་བསྐོར། ཆོས་འཁོར་བསྐོར། མྱ་ངན་མི་འདའ། མྱ་ངན་མི་འདའ། བཞུགས་སུ་གསོལ། བཞུགས་སུ་གསོལ། སྙིང་པོ་སེམས་ཅན། སྙིང་པོ་སེམས་ཅན། དོན་དུ་བསྔོ། དོན་དུ་བསྔོ། ཡང་དག་རྡོ་རྗེ། ཡང་དག་རྡོ་རྗེ། དོན་དུ་ཤོག། དོན་དུ་ཤོག། སེམས་ཅན་འགྲོ་བ། སེམས་ཅན་འགྲོ་བ། ཀུན་དོན་དུ། ཀུན་དོན་དུ། བླ་མ་སངས་རྒྱས། བླ་མ་སངས་རྒྱས། བསྒྲུབས་ནས་ནི། བསྒྲུབས་ནས་ནི། གང་ལ་གང་འདུལ། གང་ལ་གང་འདུལ། ཕྲིན་ལས་ཀྱིས། ཕྲིན་ལས་ཀྱིས། འགྲོ་བ་སྒྲོལ་བར། འགྲོ་བ་སྒྲོལ་བར། དམ་བཅའོ། དམ་བཅའོ། དེ་ནས་དབང་གི་གཞི་དགོད་པའི་སླད་དུ་ཁྱེད་རང་རྣམས་ལུས་གནད་དྲང་པོར་བསྲང་། རླུང་ཁ་སྦྱོར་དུ་བཅིངས། སེམས་མ་ཡེངས་པར་དམིགས་པ་དེ་བཞིན་དུ་མཛོད། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་ཁྱེད་རང་རྣམས་ལ་ཕོག། རྣམ་སྨིན་གྱི་ཤ་ཁྲག་ཆུ་སྟེ། མ་དག་པའི་སྣང་བ་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་སྦྱངས། སྟོང་པའི་ངང་ལས་ཆུ་ལས་ཆུ་བ་དེར་བ་བཞིན་བླ་མ་འོད་ཅན། རཱཇ་སྲིན་པོ་ཞི་མ་ཁྲོ་ཉམས་ཀྱི་སྐུ་མདོག་དམར་ནག་གཞོན་ཚུལ་ལང་ཚོ་འབར་བ་གཡས་གནམ་ལྕགས་རྡོ་རྗེ་རྩེ་ལྔ་པ། ཁ་ལ་ཕྱེད་ཅིང་གཡོན་བྷནྡྷའི་སྐུ་རུ་བསྟན་པ་ཚུལ་གྱིས་འཛིན་པ། དབུ་ལ་པདྨའི་ཉི་ཤུ་རྩེ་སྤྲིན་ཅན་དང་། དབུ་སྐུ་ལ་ནང་དུ་རྡོ་རྗེ་སྲིན་པོའི་དཀར་པོ་སྔགས་ཀྱི་ཕུད་ཅན་སྟེང་ན་ཕུད། ཆོས་གོས་དམར་པོ་གསེར་གྱི་ཧ་རི་ཅན་བསྣམས་པ། པད་ཉི་དྲེགས་པ་ནོར་ཕོ་མོ་བསྣོལ་བའི་གདན་ལ་ཞབས་གཉིས་དོར་སྟབས་ཀྱི་ཀློང་དུ། གནས་གསུམ་དུ་འབྲུ་གསུམ་གྱི་འོད་ཟེར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་རྣལ་འབྱོར་མའི་ཚོགས། བླ་མ་རིག་འཛིན་འདུས་པའི་དཀྱིལ་འཁོར་གྱི་འཁོར་ལོ་སྐུ་གསུང་ཐུགས་ཡོན་ཏན་ནམ་མཁའ་བུ་ཡུག་འཚུབས་པ་བཞིན་དུ་གྱུར་ནས་ཁྱེད་རང་རྣམས།